མི་ཚེ་མ་དེ་ཞེ་དྲག་གི་དེ་ནི་བའི་རྩ་ཆེན་པོ་རེད་གསུང་གི་རེད། རྩ་ཆེན་པོ་ད་ག་ཚོད་རྩ་ཆེན་པོ་མ་རེད། དངོས་གནས་དྲང་གནས་ཀྱི་རྩ་ཆེན་པོ་ག་རེ་རེད་ཟེར་ན། རྗེ་བདག་ཉིད་ཆེན་པོ་གི་དེ་ནི་ཚད་མ་དང་དབུ་ཕར་ལ་སོགས་པ་གསན་ས་གི་བླ་མའི་གཙོ་བོ་རྗེ་བཙུན་རེད་མདའ་བ་ཞུ་མཁན་དེ་ཡིན་པ། རྗེ་བཙུན་རེད་མདའ་བ་གཞོན་ནུ་བློ་གྲོས་ཞུ་བ། རྗེ་བཙུན་རེད་མདའ་བ་གཞོན་ནུ་བློ་གྲོས་ལ་ཡང་རྗེ་བདག་ཉིད་ཆེན་པོ་གིས་དེ་ནི་བསྟོད་པ་ཕུལ་གནང་ཡོད་པ། དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས། དྲི་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས། གངས་ཅན་མཁས་པའི་གཙུག་རྒྱན་རེད་མདའ་བ། གཞོན་ནུ་བློ་གྲོས་ཞབས་ལ་གསོལ་བ་འདེབས་གསུངས་ནས། གསོལ་འདེབས་དེ་རྩོམ་ནས་རེད་མདའ་བ་ལ་ཕུལ་རེད། དེ་ཕུལ་བའི་སྒང་ལ་རྗེ་བཙུན་རེད་མདའ་བ་ཧ་ཅང་གི་ཐུགས་དགྱེས་པོ་བྱུང་བ་རེད། ཁྱེད་རང་ང་ལ་དེ་འདྲའི་གི་པའི་བསྟོད་པ་རྩོམ་ནས་ཕུལ་བ་དེ་ཡག་པོ་ཞེ་དྲག་རེད། རེད་དེ་ཡིན་ན་ཡང་། ང་རིགས་གསུམ་གཅིག་ཏུ་བསྡུས་པའི་ངོ་བོ་མ་རེད། ཁྱེད་རང་རིགས་གསུམ་གཅིག་ཏུ་བསྡུས་པའི་ངོ་བོ་རེད། བསྟོད་པ་འདི་ཁྱེད་རང་ལ་འོས་པ་འདུག་གསུངས་ནས། རེད་མདའ་བ་གི་ཚོད་དེ་ལ་ཙོང་ཁ་པ་བྱས། གཞོན་ནུ་བློ་གྲོས་ཀྱི་ཚོད་དེ་ལ་ཡང་བློ་བཟང་གྲགས་པ་བྱས། ཨོ་དེ་བྱས་ནས། དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས། དྲི་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས། གངས་ཅན་མཁས་པའི་གཙུག་རྒྱན་ཙོང་ཁ་པ། བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས་གསུངས་ནས། ཨ་ནི། གསུངས་ནས་མར་གནང་མར་གནང་། དེ་ལྟར་དེ་འདྲ་ཡིན་དུས་གྲུབ་པའི་གོ་འཕང་མཐོན་པོ་ལ་ཕེབས་པའི་མཁས་གྲུབ་གཉིས་ལྡན་གྱི་སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་པ་གཉིས་གཅིག་གིས་གཅིག་ལ་ཡར་ཕུལ་མར་གནང་བྱས་པའི་དེ་ནི་བྱིན་རླབས་ཀྱི་ཚན་ཁ་ཤིན་ཏུ་མྱུར་བར་བྱས་ནས་དེ་དག་གི་དེ་ནི་གསོལ་འདེབས་གཟུངས་སྔགས་ཀྱི་རྒྱལ་པོ་ཡིན་གསུངས་པ་རེད། འོ་དེ་བྱས་དེ་ཡང་ད་བོད་གངས་ཅན་གྱི་ལྗོངས་ལ་ཡང་ཡོངས་སུ་གྲགས་པ་རེད། མདོ་མཛད་རལ་པའི་ལས་ཚོགས་11་ཡིན་ན་གང་ཡིན་ན་བརྗོད་པ་རེད། དེ་ད་མི་ཚེ་མའི་བེམ་པོ་ནང་ཡོད་རེད། དེ་ད་མི་ཚེ་མའི་བེམ་པོ་ནང་ཡོད་ཙང་། འོ་ད་དེ་ནང་ལ་ཡང་ཨ་ནི་ཡི་དམ་གྱི་ལྷ་གཞན་ལས་ཀྱང་ཨ་ནི་འདི་ལས་པའི་ཡི་དམ་གྱི་ལྷ་གཞན་དག་གིས་དེ་ནི་པའི་བཟླས་བརྗོད་བྱས་པ་ལས་ཨ་ནི་ཕ་མི་ཚེ་མའི་བཏོན་ནས་འདི་བྱས་པ་ཡིན་ན་ཨ་ནི་དངོས་གྲུབ་འགྲུབ་པ་ལ་ཡང་མྱུར་བ་དང་ཨ་ནི་དེ་འདྲའི་གི་ཁྱད་པར་འདུག་གསུངས་ནས་མང་པོ་གསུངས་ཡོད་རེད། འོ་དེ་རེད། ད་དང་པོ་མི་ཚེ་མའི་བཞི་སྐོར་དེ་རེད། ང་རང་ཚོ་གྲྭ་ས་དེ་དག་ལ་ཡང་དགོན་ཆོག་འོག་ལ་ཡང་མི་ཚེ་མ་བཏོན་ཡ་དེ་མི་ཚེ་མའི་བཞི་སྐོར་དེ་རང་བཏོན་གི་རེད། ད་ལྟ་དེ་བཞི་སྐོར་དེ་རེད། ད་དུས་ཕྱིར་སྟོན་དུས་གཟའ་དང་རྒྱུ་སྐར་གྱི་གནོད་པ་དང་འོག་སྟོན་ཀླུ་དང་ས་བདག་གི་གནོད་པ་དང་དེ་འདྲའི་མང་པོ་ཡོང་དེ་འདྲ་བྱས་པ་ཡིན་ཙང་ཨ་ནི་བདུད་དཔུང་མ་ལུས་འཇོམས་མཛད་གསང་བའི་བདག་ཟེར་མཁན་དེ་བཅུག་ནས་མི་ཚེ་མའི་ལྔ་སྐོར་དེ་བཟོས་པ་རེད། ལྔ་སྐོར་དེ་ད་སྤྱིར་བཏང་ནས་ད་དེང་སང་བྱས་ན་གྲགས་ཆེ་ཤོས་དེ་མི་ཚེ་མའི་ལྔ་སྐོར་དེ་ཆགས་བསྡད་པ་རེད། འོ་དེ་རེད། དེ་ཡིན་དུས་ཙང་ཐོག་མར་བྱུང་ཡག་དེ་མི་ཚེ་མའི་བཞི་སྐོར་དེ་བྱུང་བ་རེད། ད་དེ་ནས་ལྔ་སྐོར་བྱས། ད་མི་ཚེ་མའི་དགུ་སྐོར་དེ་ལ་དབེན་ས་སྙན་བརྒྱུད་ཀྱི་ལུགས་ཀྱི་མི་ཚེ་མའི་དགུ་སྐོར་དང་། ཡ་ད་དེ་ནས། སྲད་རྒྱུད་ལུགས་ཀྱི་དེ་ནས་མི་ཚེ་མ་དགུ་སྐོར་བྱས་ནས་འོ་ད་དེ་བྱས་ནས་གཉིས་འདུག་ཨ། འོ་ད་སྲད་རྒྱུད་ཀྱི་ལུགས་ཀྱི་མི་ཚེ་མ་དགུ་སྐོར་གཅིག་དང་། དབེན་ས་སྙན་བརྒྱུད་ཀྱི་ལུགས་ཀྱི་མི་ཚེ་མ་དགུ་སྐོར་བྱས་ནས་དུས་རྒྱུན་ང་རང་ཚོ་ཡོངས་གྲགས་ཀྱི་མི་ཚེ་མ་དགུ་སྐོར་དེ་དབེན་ས་སྙན་བརྒྱུད་ཀྱི་མི་ཚེ་མ་དགུ་སྐོར་དེ་རེད། འོ་དེ་རེད། ད་དེ་དང་སྲད་རྒྱུད་ལུགས་ཀྱི་མི་ཚེ་མ་དགུ་སྐོར་བྱས་ཡོད་འདུག་ཨ། འོ་འདུག་ཟེར་དེ་བྱས། ད་དེ་འདྲ་ང་རང་ཚོ་དེ་མི་ཚེ་མ་བཏོན་ཅིག་བྱས་ཡ་དེ་དགེ་སློང་གི་ཞེན་ཁོག་གཅིག་པོ་མ་རེད། དངོས་གནས་དྲང་གནས་ཀྱི་པའི་རྒྱལ་བ་ཐམས་ཅད་ཀྱི་དེ་ནི་པའི་མཁྱེན་པའི་རང་གཟུགས་དེ་འཇམ་པའི་དབྱངས་རེད། རྒྱལ་བ་ཐམས་ཅད་ཀྱི་བརྩེ་བའི་རང་གཟུགས་དེ་སྤྱན་རས་གཟིགས་རེད། རྒྱལ་བ་ཐམས་ཅད་ཀྱི་མཐུ་སྟོབས་ནུས་པའི་རང་གཟུགས་དེ་ཕྱག་ན་རྡོ་རྗེ་རེད། དེ་ཡིན་ཙང་རྒྱལ་བ་ཐམས་ཅད་ཀྱི་དེ་ནི་པའི་མཁྱེན་བརྩེ་ནུས་གསུམ་གྱི་རང་གཟུགས་དེ་རིགས་གསུམ་མགོན་པོ་སོང་ཙང་། རིགས་གསུམ་མགོན་པོ་དེ་གཅིག་ཏུ་གྱུར་པ་དེ་རྗེ་བདག་ཉིད་ཆེན་པོ་སོང་ཙང་ཨ་ནི་རྗེ་བདག་ཉིད་ཆེན་པོ་ལས་ལྷག་པ་ཅིག་ཡོང་ཡ་མི་འདུག་བ། ཡོང་ཡ་གར་ས་དེ་ལས་ལྷག་པ་མེད་པ་རེད། མ་གཞི་འདི་ནང་ཕལ་ཆེར་ཡོད་རེད་བསམ་གི། འདི་ན་ཡོད་རེད་བསམ་གི། དེ་གསུངས་འདུག་ཨ། དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས་ཟེར་དུས། རྗེ་བདག་ཉིད་ཆེན་པོའི་སྤྱི་བོ་ད་བསྡུས་པ་བྱས་ན། དབུ་སྙིང་ལས་རང་འདྲ་གཉིས་པ་ཅིག་བྱུང་སྟེ་རང་གི་སྤྱི་བོ་ལ་ཐིམ། ལུས་ཀྱི་སྒོ་ནས་བསགས་པའི་སྡིག་སྒྲིབ་གང་ལ་དག་སོང་བསམ་པའི་མོས་པ་བྱས། དྲི་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས་ཟེར་དུས་རྗེ་བདག་ཉིད་ཆེན་པོའི་མགྲིན་པའི་ཨ་ལས་རང་འདྲ་གཉིས་པ་ཞིག་བྱུང་ནས་རང་གི་མགྲིན་པ་ལ་ཐིམ། ངག་སྒོ་ནས་བསགས་པའི་སྡིག་སྒྲིབ་གང་ལ་དག་སོང་བསམ་པ་བྱས། བདུད་དཔུང་མ་ལུས་འཇོམས་མཛད་གསང་བའི་བདག་ཟེར་དུས་རྗེ་བདག་ཉིད་ཆེན་པོའི་ཐུགས་ཀའི་ཧཱུྃ་ཡིག་ལས་རང་འདྲ་གཉིས་པ་ཞིག་བྱུང་ནས་རང་གི་སྙིང་ག་ལ་ཐིམ་ནས་ཡིད་ཀྱི་སྒོ་ནས་བསགས་པའི་སྡིག་སྒྲིབ་གང་ལ་དག་སོང་བསམ་པ་བྱས། གངས་ཅན་མཁས་པའི་གཙུག་རྒྱན་ཙོང་ཁ་པ་བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས་ཟེར་དུས་རྗེ་བདག་ཉིད་ཆེན་པོའི་སྐུ་ལས་རང་འདྲ་གཉིས་པ་ཞིག་བྱུང་ནས་ཨ་ནི། རང་ལ་ཐིམ་པས་ལུས་ངག་ཡིད་གསུམ་ཐུན་མོང་དུ་བསགས་པའི་དེ་ནི་པའི་སྡིག་སྒྲིབ་གང་ལ་དག་སོང་བསམ་པ་འདྲ་པོ་བྱས་ནས་དེ་འདྲ་གི་མོས་པ་བྱས་ནས་མི་ཚེ་མ་འབུམ་གཅིག་བཏོན་པ་ཡིན་ན་རྗེ་བདག་ཉིད་ཆེན་པོས་རྗེས་སུ་བཟུང་གི་རེད། རྗེས་སུ་བཟུང་ཡང་ངས་ཁག་ཁྱེར་ཐུབ་ཀྱི་ཡོད་གསུངས་ནས་འཇམ་དབྱངས་བཞད་པས་བཀའ་གནང་བ་ཡིན་གསུངས། དེ་ལྟར་འཇམ་དབྱངས་བཞད་པ་ངག་དབང་བརྩོན་འགྲུས།